དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། ཨིན་ཌོ་ནེ་ཤི་ཡ་དང་ཀོ་རི་ཡ། མ་ལེ་ཤི་ཡ། སིང་ག་པོར། ཐའི་ལེནྜ། ཝི་ཡེ་ནམ་སོགས་ཨེ་ཤི་ཡའི་ཡུལ་གྲུ་ཁག་གི་དད་ལྡན་ཆོས་ཞུ་བ་རྣམས་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། དེ་རིང་ཕྱི་ཟླ་9་པའི་ཚེས་4་ཉིན་གྱི་སྔ་དྲོ་ཕྱག་ཚོད་8་དང་ཕྱེད་ཀའི་ཐོག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གཞུང་སྐུར་པ་པོས་གཙོས་པའི་ཕྱི་ནང་གི་མང་ཚོགས་སྟོང་ཕྲག་ལྷག་ལ་བདེན་བཞི་མི་རྟག་སོགས་16་དང་། བྱང་ཆུབ་སོ་བདུན། མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་བཅས་ཀྱི་བཀའ་ཆོས་དབུ་འཛུགས་བསྐྱངས་གནང་སོང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐབས་དེར་ཐོག་མར་ཨེ་ཤི་ཡའི་ཡུལ་གྲུ་ཁག་ནས་ཆེད་དུ་ཕེབས་པའི་དད་ལྡན་ཆོས་ཞུ་བ་རྣམས་ཀྱིས་གཙོས་པའི་ཕྱི་ནང་གི་ཆོས་ཞུ་བ་ཚོར་དགའ་བསུའི་འཚམས་འདྲི་བསྩལ་བ་དང་སྦྲགས། བཀའ་ཆོས་དངོས་གཞི་དབུ་འཛུགས་མ་མཛད་གོང་དུ། འགྲོ་བ་མིའི་རང་བཞིན་ལྷན་སྐྱེས་དེ་བྱམས་བརྩེའི་བདག་ཉིད་ཡིན་པ་ལྟར། འཛམ་གླིང་འདིའི་ཐོག་གི་ཆོས་ལུགས་ཡོད་དོ་ཅོག་གིས་དེ་འདྲའི་བྱམས་བརྩེའི་བསླབ་བྱ་གོང་འཕེལ་གནང་གི་ཡོད་པ་བཀའ་སྩལ་ཡོད། ང་རང་ཚོ་ཡང་བསྐྱར་ཅིག་འཛོམས་བྱས། ཁྱེད་རང་ཚོ་དེ་ཆེད་མངགས་ད་ཡོང་བ་བྱས་དེ་འདྲ་ཡིན་དུས་དགའ་བསུ་ཡོད། ཚང་མ་ལོག་ལ་འཚམས་འདྲི་ཡོད། ང་ཚོ་མི་རང་བཞིན་ལྷན་སྐྱེས་ཀྱི་ཨ་ནི་བརྩེ་བ་ཟེར་ཡ་དེ་མི་ལ་ཡ་འབྲེལ་བ་ཞེ་པོ་ཅིག་ཡོད་བསྡད་པ་དང་། གང་ལྟར་མི་འཚོ་ཡག་གི་རྩ་བ་རུ་དེ་བརྩེ་བ་ལ་ཡ་ཐུག་བསྡད་པའི་བཟོ་འདྲ་ཅིག་འདུག་ག་ཟེར། དེ་འདྲ་ཡིན་དུས་ཙང་ནས་ཆོས་ལུགས་ཁག་དེ་ཡིན་དེ་མིའི་ཆོས་ལུགས་རེད་བ། མིའི་ཆོས་ལུགས་ཡིན་དུས་ཙང་ནས་མིའི་རང་བཞིན་གྱི་ཨ་ནི་བརྩེ་བ་ཟེར་ཡ་དེ་ལ་དགའ་པོ་བྱེད་ཀྱི་ཡོད་རེད། ཐོག་མར་ང་ཚོ་མ་ཡི་བརྩེ་བས་ང་ཚོ་ད་འཚོ་བ་རེད། དེ་འདྲ་ཡིན་དུས་ཙང་ནས་མིའི་སྤྱི་ཚོགས་ནང་ལོགས་ལ་བརྩེ་བ་ཟེར་ཡ་དེ་གལ་ཆེན་པོ་ཅིག་ཆགས་ཡོང་བ་ཡིན་དུས་ཙང་ནས་ཆོས་ལུགས་ཚང་མ་ལོག་མིའི་ད་བཀོད་པ་ཟེར་ནས་མི་འདུག་གང་ལྟར་མིའི་སྤྱི་ཚོགས་ནང་ལོགས་ལ་ཆགས་བསྡད་པའི་ད་ལྟ་གྲུབ་ཡིན་པ་ཡིན་དུས་ཙང་ནས་ཚང་མ་ལོག་གི་བྱམས་བརྩེ་ཟེར་ཡ་དེ་ཚང་མས་གསུངས་བསྡད་ཀྱི་འདུག་བཅོམ་ལྡན་འདས་ཀྱིས་འཁོར་ལོ་དང་པོའི་ཨ་ནི་བདེན་བཞིའི་རྣམ་གཞག་དེ་གསུངས་ནས། ད་དེ་གི་སངས་རྒྱས་པའི་ཆོས་ཀྱི་རྨང་གཞི་དེ་རེད། རེད་ད། བདེན་པ་བཞིའི་རྣམ་གཞག་གསུངས་ཡོང་དུས་ཙང་ནས་ཁོ་འགོག་བདེན་གྱི་བདེན་བཞིའི་ནང་ནས་ད་འགོག་བདེན་དེའི་རྣམ་གཞག་ཡག་པོ་ཅིག་ཤེས་ཡ་ལ་ཡ་བདེན་གཉིས་ཀྱི་རྣམ་གཞག་དེ་ཤེས་དགོས་ཡ་ཞིག་འདུག་ག་ས་དེ་འདྲ་ཡིན་དུས་བདེན་གཉིས་ལས་བདེན་བཞི་བྱས་ནས་ད་གང་ལྟར་བའི་འཁོར་ལོ་དང་པོའི་ཁ་ཐུག་ལ་བདེན་བཞི་འདུག་གསུང་གི་ཡོད་རེད། ཨ་ནི་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ་ཟེར་ནས་གསུངས་བཞག་ཡ་དེ། ས་དེ་འདྲ་ཡིན་དུས་ཆགས་སྡང་གི་བློ་དེ་གིས་གཟུགས་སྐུའི་འཕྲོད་བསྟེན་ལ་ཡ་ཞེ་པོ་ཅིག་གི་གནོད་ཀྱི་ཡོད་བསྡད་པ་ཅིག་དེ་གསལ་པོ་རེད་ཤག་བྱས་ཙང་འོ་དེ་འདྲ་གི་ཐོག་ནས་བྱས་ནས་ང་ཚོ་འཛམ་བུ་གླིང་འདི་སྒང་ལ་ཡ་བྱམས་བརྩེ་སྤེལ་ཐུབ་ཡ་ཅིག་གི་ག་ཟེར་བ་རེད་ཕ་གི་རྒྱུ་མཚན་འདུག་ག་ཆོས་ཁས་བླངས་ནའི་རེད། ཆོས་ཁས་མ་བླངས་ནའི་རེད། གང་ལྟར་གཟུགས་པོ་བདེ་ཐང་དགོས་ཀྱི་ཡོད་རེད། ཚེ་རིང་པོ་དགོས་ཀྱི་ཡོད་རེད། གྲོགས་པོ་གྲོགས་མཆེད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་བྱམས་བརྩེ་ཡོད་ན་དེ་དེ་ཡོང་གི་རེད་པ། གཞན་ཡང་མགོན་པོ་མཆོག་གིས་མགོན་པོ་གང་ཉིད་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་ལས་འགྲོ་བ་མི་ལ་གཅིག་མཚུངས་ཀྱི་བདེ་སྐྱིད་བསྐྲུན་ཐབས་དང་ཆོས་ལུགས་མཐུན་འབྲེལ། དེ་བཞིན་བོད་ཀྱི་ཆོས་རིག་འཛིན་སྐྱོང་སྤེལ་གསུམ་མཛད་རྒྱུར་ཐུགས་འགན་གཙོ་བཞེས་གནང་གི་ཡོད་སྐོར་ངོ་སྤྲོད་སྙིང་བསྡུས་ཤིག་བསྩལ་བ་དང་འབྲེལ་ཏེ། བོད་ཀྱི་ཆོས་དང་རིག་གཞུང་དེ་དག་བོད་མི་ཁོ་ན་ཙམ་མ་ཡིན་པར་འཛམ་གླིང་སྤྱི་ཡི་སྤྱི་ནོར་ཞིག་ཆགས་ཡོད་སྟབས། དེ་དག་གི་ཐོག་ལ་སློབ་གཉེར་བྱེད་དགོས་པ་དང་། སེམས་ཁམས་རིག་པའི་རྣམ་གཞག་འགྲེལ་བཤད་ཡག་ཤོས་རྒྱག་ཐུབ་པའི་སྐད་ཡིག་དེ་བོད་ཀྱི་སྐད་ཡིག་ཆགས་ཡོད་སྐོར་ལམ་སྟོན་མཛད་གནང་སོང་། བོད་མི་གཅིག་པོ་སྐད་ཆ་མ་རེད། ང་ཚོ་ཨེ་ཤེ་ཡ་ཁྱོན་ཡོངས་ལ་ད་ནང་པའི་ལུང་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་སངས་རྒྱས་པའི་ཨ་ནི་ཟབ་པ་དང་རྒྱ་ཆེ་བའི་ཆོས་གཏིང་ཟབ་པོ་ཅིག་ད་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ་དང་དཔེ་ཆ་ཡོད་བསྡད་པ་དེ་ཕལ་ཆེར་བོད་ལ་ཡོད་བསྡད་པའི་ཆོས་དེ་ཕལ་ཆེར་རེད་ཤག་ས་དེ་འདྲ་ཡིན་དུས་ད་གང་ལྟར་བོད་ཀྱི་ཆོས་དང་རིག་གཞུང་འདི་འཛམ་བུ་གླིང་སྤྱིའི་སྤྱི་ནོར་བཟོ་འདྲ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་བོད་ཀྱི་རིག་གཞུང་འདི་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡ་འདི་ང་རྒྱལ་བ་རིན་པོ་ཆེ་མིའི་སྐད་ཆ་མ་རེད། མི་གཅིག་ཡིན་པའི་ངོས་ནས། ད་དེ་འཛམ་བུ་གླིང་སྤྱི་ལ་ཕན་ཐོགས་འདུག་ག་ས་དེ་འདྲ་ཡིན་དུས་བོད་ཀྱི་ཆོས་དང་རིག་གཞུང་ ཉམས་པ་སོར་ཆུད་མི་ཉམས་གོང་འཕེལ། དེ་དང་ཆབས་ཅིག་བོད་སྐད་དེ། སེམས་ཁམས་རིག་པ་དང་ལྟ་གྲུབ་ཀྱི་སྐོར་ཞིབ་ཚགས་པོའི་ཐོག་ལ་ཕར་ཕྱིན་པའི་ཁ་ཐུག་ལ་བོད་སྐད་དེ་ཡག་ཤོས་རེད་ཤག་ད་དབྱིན་ཇི་སྐད་ནི་ཡོང་ཡོད་མ་རེད། ད་རྒྱ་སྐད་ལས་གང་ལ་གང་འཚམ་ད་ཡོད་རེད། དེ་ཡིན་ནའི་ཕལ་ཆེར་ཚད་མ་རིག་པ་དེ་ཚོའི་ཐོག་ལ་རྒྱ་ཡིག་ནང་ལ་ཤུགས་ཆེན་པོ་མི་འདུག་ག་ས་དེ་འདྲ་ཡིན་དུས་བོད་པའི་ཡི་གེ་འདི། སྐད་ཡིག་འདི་ཅིག་སེམས་ཁམས་རིག་པ་ཕྲ་ཞིང་ཕྲ་བ་དང་ཚད་མ་རིག་པ་ཕྲ་ཞིང་ཕྲ་བའི་སྐོར་ལ་ཨེ་ནི་ལྟ་གྲུབ་སྐོར་ལ་ཕྲ་ཞིང་ཕྲ་བ་བཤད་ཡོང་དུས་ཕལ་ཆེར་བོད་པའི་སྐད་ཡིག་འདི་ཡག་ཤོས་ཅིག་རེད་ཤག་ས་དེ་འདྲ་ཡིན་དུས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་ཅིག་སྲུང་སྐྱོབ་བྱེད་ཡ་དེ་བོད་པ་གཅིག་པོ་སྐད་ཆ་མ་རེད། ནང་པ་སྤྱི་ལ་ཕན་ཐོགས་བྱེད་ཐུབ་ཡ་ཅིག་དང་ད་དུང་ཆེ་ས་ནས་བཤད་པ་ཡིན་ན་འཛམ་བུ་གླིང་སྤྱི་ལ་ཡ། ཨ་ནི་སེམས་ཁམས་རིག་པ་དང་འབྲེལ་བའི་སེམས་རྒྱུད་ཞི་ཞིང་དུལ་བ་ཡོང་ཡག་ལ་ཡང་ཏན་ཏན་ཕན་ཐོགས་ཡོད་པའི་བཟོ་ཞིག་འདུག་འོ་ད་འདི་ངས་ཟེར་ཡག་འདི་ཁྱེད་རང་ཚོ་འདི་ངའི་ཆོས་གྲོགས་རེད། ངའི་གྲོགས་པོ་རེད། ས་དེ་འདྲ་ཡིན་དུས་གྲོགས་པོས་ཅིག་དེ་འདྲ་ཅིག་གི་སེམས་ཁུར་གནང་བྱས་བསྡད་དུས་ཁྱེད་རང་ཚོས་ངའི་གྲོགས་པོ་ཡིན་དུས་འདི་སེམས་ལ་བཞག་རོགས་གྱིས། ཤེས་སོང་ང་། མགོན་པོ་གང་ཉིད་མཆོག་གིས་སྐུའི་དགུང་ལོའི་བབ་དང་བསྟུན་སྐུ་ངལ་གསོ་བཞུགས་མཛད་ཕྱིར། དེ་རིང་སྔ་དྲོ་ཕྱག་ཚོད་10་དང་ཕྱེད་ཀ་རྗེས་ནས་སྐུ་བཅར་ཞབས་ཞུ་བ་ཡང་སྟེང་རིན་པོ་ཆེ་མཆོག་གིས་མུ་མཐུད་ཆོས་འབྲེལ་བསྐྱངས་ཡོད་པ་དང་། ཐེངས་འདིའི་ཆོས་འབྲེལ་ཐོག་འཛམ་གླིང་རྒྱལ་ཁབ་འདྲ་མིན་69་ནས་ཆོས་ཞུ་བ་ཞལ་གྲངས་6800་ལྷག་དང་། ཨེ་ཤི་ཡ་རང་གི་མི་རིགས་850་ཕེབས་ཡོད་པ་མ་ཟད། རྒྱ་ནག་སྐམ་ས་ཆེན་མོ་ནས་རྒྱ་རིགས་བདུན་བཅས་བཅར་འདུག། 参加这个CG的班，为我们做了。